ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་སྤྱི་ལོ་2026ལོའི་ཧེ་ད་ཕྱི་ཟླ་3པའི་ཚེས་18ཉིན་ཧེ་ད་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའུ་ད་ཅིག་ཧེ་ད་དམག་དེ་སྐོར་ལ་ཨ་ནི་ཡང་དེ་རིང་གའུ་ད་ཅིག་སྐད་ཆ་ཅིག་བཤད་རུང་། ད་འདི་ག་རེ་ཟེར་ན་ད་འདི་ཧེ་ད་དེང་སང་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་གའུ་ད་ཅིག་ཧེ་ད་དམག་འཁྲུག་དེ་ཨ་ནི་འགོ་བཙུགས་པ་ནས་བཟུང་བྱས་ད་ད་ག་ཟེར་ཏེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའུ་ད་ཅིག་དམག་དེ་སྐོར་ལ་ཨ་ནི་དམིགས་བསལ་དེ་ད་བརྙན་ཐུང་ཅིག་གས་བཟོ་ཡ་བྱུང་མ་སོང་། དེ་འདྲ་སོང་ཙང་ཨ་ནི་ད་ག་ཟེར་ཏེ་ད་ལྟ་ངའི་བརྙན་ཐུང་ཟེར་མཁན་མང་པོ་ཞིག་ངས་ནས་ཡང་ང་ལ་ཚུར་བས་དེ་ག་ད་སྒེར་ལ་འབྲེལ་བ་ར་བྱས་བྱས་ཨ་ནི་ཁྱེད་རང་ངས་ནས་དེ་ད་ཅིག་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའུ་ད་ཅིག་དམག་དེ་སྐོར་ལ་ཡང་མཚམས་མཚམས་གའུ་ད་ཅིག་བརྙན་ཐུང་དེ་ར་བཟོ་ཐུབ་ན་དེ་བརྒྱ་ཆ་100གང་ལྟར་ཁོང་ཚོ་ལ་ཕན་ཕན་ཅིག་ཐོགས་ས་རེད། དེ་འདྲའི་གང་ལྟར་ཕན་ད་རེ་བ་ཞུ་ནས་དེ་འདྲ་ཅིག་བྱུང་སོང་། དེ་འདྲ་སོང་ཙང་ད་ད་ག་ཟེར་ཏེ་ད་ད་དེ་རིང་ནས་འགོ་བཙུགས་བྱས་ད་ད་ཨི་ཟི་རལ་དང་ཨི་རན་ཨ་ནི་ཨ་རི་ཁོང་ཚོ་གསུམ་ཙམ་མ་ཡིན། ཁོང་ཚོ་གསུམ་གྱི་དམག་འཁྲུག་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཞོར་ལ་དེར་ད་ཅིག་དུས་ཚོད་བྱུང་ན་ངས་ད་ད་ག་ཟེར་ཏེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའུ་ད་ཅིག་ཡང་དམག་དེ་སྐོར་ལ་གའུ་ད་མུ་དེ་གའུ་ད་བརྙན་ཐུང་དེ་བཟོ་ཡ་དེ་འདྲའི་ཐབས་ཤེས་ཅིག་ཕྱིན་རུ། དེ་བཞིན་ད་ད་དེ་བཞིན་ང་ཚོ་ག་ཟེར་ཏེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའུ་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ཨ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་17ཉིན་སོགས་ལ་ཨ་ནི་ཡུཀ་རེན་གའུ་ད་ཅིག་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་དབྱིན་ཇི་ནང་དེར་ད་ཅིག་འཚམས་གཟིགས་ཅིག་ལ་གང་ལྟར་ཅིག་སླེབས་ཤག་ད་འདི་ད་ལྟ་འཚམས་གཟིགས་ལ་ཡོང་མཁན་ད་འདི་ད་ལྟ་དབྱིན་ཇི་སྲིད་བློན་ཀ་ཡི་སི་ཊར་མ་དང་ཐུག་བྱས་ད་ད་ག་ཟེར་ཏེ་ད་ལྟ་ཟེར་ལ་ད་གང་ལྟར་ཕེ་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་དཀའ་ངལ་ཞིག་ག་འཕྲད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལས་གང་ལྟར་གལ་ཆེ་དེ་ད་ད་ལྟ་ཟེར་ལ་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་ག་ལ་ད་ཅིག་དམག་འཁྲུག་དོན་གྱི་སྐབས་སུ་ད་ཅིག་འཛམ་གླིང་རྒྱལ་སྤྱི་ཡིན་ན་རེད་ཡམ་ག་ལ་ད་ཅིག་བས་དེ་མང་ཆེ་བ་ཞིག་དེ་གང་ལ་ཞོ་ཞིག་བས་དེ་དོ་སྣང་བྱེད། དེ་རིང་སྐབས་སུ་ད་གང་ལྟར་ཡུཀ་རེན་ཏིག་གང་ལྟར་བ་ད་སྣང་མེད་ལྷག་ཡ་སོང་ཡང་ད་ཡུཀ་རེན་ལ་གང་ལྟར་བས་ཞེ་དྲག་དོ་སྣང་བྱེད་མཁན་ཅིག་རག་གི་ཡིན་མོ། དེ་འདྲའི་གང་ལྟར་ད་གནས་སྟངས་ཅིག་བྱས་ནི་ད་དབྱིན་ཇི་ཡིན་ན་ཡང་གང་ལྟར་དབྱིན་ཇི་ཁོང་ཚོ་འགོ་ཁྲིད་བྱས་ནི་ད་ཨི་ཟི་རལ་དང་ཨ་རི་ཨི་རན་ཁོང་ཚོ་ཙམ་དམག་འཁྲུག་མ་ཡིན་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ཡུཀ་རེན་ལ་ཕར་ད་ཅིག་མུ་མཐུད་རྒྱབ་སྐྱོར་དེ་ག་འདྲ་བྱེད་དགོས་ཡོད་གང་ལ་གང་ལྟར་བས་འབྲེལ་གཏུག་ཅིག་བྱེད་ཆེད་དུ་ད་ད་ཁ་སང་ཛེ་ལན་སི་ཁོ་རང་ཕར་ད་དབྱིན་ཇི་ནང་ལ་ཅིག་སླེབས་ཤག་ད་དེ་གི་ཁ་ཟེར་དེ་ད་ལྟ་དབྱིན་ཇི་ནང་ལ་འཚམས་གཟིགས་སླེབས་དང་འབྲེལ་བའི་ཐོག་ནས་ད་ད་ཁ་སང་ཚེས་17ཉིན་སོགས་ལ་ནི་དབྱིན་ཇི་གི་གསར་ཁང་གལ་ཆེ་བི་བི་སི་ངོས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བས་ད་བཅར་འདྲི་ཅིག་གང་ལྟར་བྱེད་ཆོག་ད་དེ་ད་ལྟ་བཅར་འདྲི་བྱས་ནང་ལ་ཨ་ནི་ཡང་ཛེ་ལན་སི་ཀི་ངོས་ནས་ད་ཅིག་ད་ལྟ་རིང་གའུ་ད་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་གང་ལྟར་ད་ཅིག་གནད་དོན་གལ་ཆེ་མང་པོ་ཞེ་པོ་ཅིག་ལ་ཁོ་རང་བས་ད་སྐད་ཆ་འདྲ་བོ་ཅིག་བཤད་ཤག་ད་དེ་ཡང་དང་པོ་དེ་ལ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཡུཀ་རེན་ལ་གའུ་ད་བས་དེ་མཚོན་ཆ་འདང་ངེས་ཤོར་མེད་པའི་དཀའ་ངལ་ཞེ་པོ་ཞིག་འཕྲད་འདུག་ཨ་ནི་མཚོན་ཆ་ཙམ་མ་ཡིན་པ་གང་ལྟར་ད་དཔལ་འབྱོར་ཐོག་ནས་གང་ལྟར་བས་དཀའ་ངལ་ཞེ་པོ་ཞིག་འཕྲད་འདུག་ད་དེ་ག་རེ་ཟེར་ན། ད་ད་ལྟ་ཟེར་ལ། ད་ངས་ད་ལྟ་སྔོན་ལ་བཤད་པ་ནང་ལྟར་གྱི་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ཞེ་པོ་འགྲོ་སྐབས་སུ་དེའི་སྒང་ལ་བས་དེ། ད་ཡུ་རོབ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་སྐོར་ལ་དེའི་སྒང་ལ་ཞེ་པོ་ཞིག་དོ་སྣང་བྱེད་མཁན་ཆགས་ཀྱི་འདུག་ག་རེ་ཟེར་ན། ད་དེའི་གི་དམག་འཁྲུག་དེ་ཁོ་ཚོ་གསུམ་ཙམ་མ་ཡིན་པ་གང་ལྟར་རྒྱལ་སྤྱི་ལ་གང་ལྟར་ད་ཅིག་ཤུགས་རྐྱེན་དེ་འདྲའི་གི་དམག་འཁྲུག་ཆགས་འདུག་དེ་འདྲ་སོང་ཙང་དེ་ལ་ཞེ་པོ་དོ་སྣང་བྱེད་སྐབས་སུ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཁོ་རང་བཞིན་ད་ཉུང་རུ་འགྲོ་ཡི་རེད། ཨ་ནི་དེ་ལས་གལ་ཆེ་དེ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་བྱེད་མཁན་གྱི་ད་རྒྱལ་ཁབ་དེ་ད་ལྟའི་ཆ་ལ་དམག་ནང་འཛུལ་བསྡད་རེད་བ་ཨ་རི། འོ་དེ་འདྲ་སོང་ཙང་གང་ལྟར་ད་དང་པོ་དེ་ལ་ཡུཀ་རེན་ལ་གང་ལྟར་དམག་དང་མཚོན་ཆ་ཐོག་ནས་དཀའ་ངལ་ཞེ་པོ་ཞིག་འཕྲད་འདུག་དེ་འདྲ་སོང་ཙང་དེ་ལ་གཞིགས་པའི་གང་ལྟར་ད་ཅིག་ཡུ་རོབ་དང་གང་ལྟར་ནེ་ཊོ་ངོས་ནས་ད་རོགས་པ་དེར་བྱེད་ཀྱི་ཡོད། དེ་ནས་གང་ལྟར་ཁོ་རང་ཕེབས་རེ་བ་འདྲ་བོ་ཅིག་ཤེས་བྱས། ད་དེ་ཡང་སྤྱིར་བཏང་ཁོ་ད་དམག་དང་མཚོན་ཆ་ཐོག་ནས་ག་རེ་ཡིན་ན་མ་གང་ལྟར་དཔལ་འབྱོར་གྱི་ཐོག་ནས་ད་ཡུ་རོབ་ངོས་ནས་ཕེབས་ཏེ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་རེད་བ། དེ་འདྲ་ན་ནིང་2023སྐབས་སུ་ད་ལྟ་ཡུ་རོབ་ངོས་ནས་ཨ་ནི་ཡུ་རོབ་ཀྱི་པེ་ཤ་ད་ལྟ་ཐེར་འབུམ་ཕལ་ཆེར་95ཙམ་ཅིག་ཕར་ཡུཀ་རེན་ལ་བཏང་རེད། ད་འདི་གང་ལྟར་ཐེར་འབུམ་ལབ་ན་ད་ག་ས་མ་རེད། ཧང་སང་མང་པོ་ཡོད། ད་དེ་གང་ལྟར་ལོ་གཅིག་གཉིས་གང་ལྟར་ད་འགྲོ་སོང་བཏང་ཞིག་བཏང་བ་ལྟར་སོང་། ད་དེ་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་ག་ལ་གང་འཚམ་ཞིག་སྐྱབས་དགོས་འདུག་ག་ཅི་དེ་མ་བཏང་ན་རྦད་དེ་མྱ་ངན་རེད་ཤག་དེ་འདྲ་སོང་ད་གང་ལྟར་དེ་ཙམ་མ་ཡིན་པ་གང་ལྟར་ད་རུང་མུ་མཐུད་རྒྱབ་སྐྱོར་དེར་བྱེད་ཀྱི་ཡོད། དེ་འདྲ་ཁོ་རང་ཕེབས་རེ་སྐུལ་གཅིག་ཨ་ཅན་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་ཁོ་རང་ངོས་ནས་ད་ཅིག་ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་ག་ཚོད་ཅིག་ཇེ་རུ་འགྲོ་ན་དེ་ཚོད་ཅིག་གང་ལྟར་ཕེབས་ད་ཁེ་བཟང་རག་མཁན་དེ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཆགས་ཀྱི་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ད་ཕེབས་ད་ལན་གྱི་དམག་འཁྲུག་དེ་ཕར་གང་རིང་གང་རྦད་དེ་ག་ལ་ཕར་རྒྱུན་གང་རིང་རིང་འགྲོ་ཡས་དེ་འདྲའི་གང་ལྟར་ཁོ་ཡི་རྦད་དེ་རེ་བ་དེ་རྒྱག་གི་རེད། ས་འདི་ག་རེ་ས་འདི་ག་ད་ལན་ད་ལྟ་དམག་འཁྲུག་དེ་ཕར་རྒྱུན་རིང་པོ་ཞེ་པོ་འགྲོ་ན་ཨ་ནི་རྦད་པུ་ཏིན་ལ་རྦད་དེ་ཁེ་བཟང་མང་པོ་ཡོད་ན་ཨ་ནི་རྦད་དེ་ཁེ་བཟང་གཉིས་རྦད་དེ་ད་གང་ལྟར་རྦད་དེ་གཏན་འཁེལ་ཡར་ས་དེ་ཁེ་བཟང་གཉིས་དེ་ག་རེ་ས་ད་དང་པོ་དེ་ལ་ད་དེ་དམག་འཁྲུག་རྒྱུན་རིང་པོ་འགྲོ་སྐབས་སུ་ད་འཛམ་གླིང་རྒྱལ་སྤྱི་གི་སྣུམ་དང་གེ་སི་ཁྲོམ་ར་དེར་དཀའ་ངལ་ཞེ་པོ་འཕྲད་དེ་དཀའ་ངལ་འཕྲད་སྐབས་སུ་ད་ཕའི་ནང་ལ་གང་ལྟར་དེ་གི་ཚབ་ལ་གེ་སི་སྣུམ་མང་ཤོས་དེ་ར་ཤི་ཡས་བཙོང་ཐུབ་འདུག་དེར་སོང་ཙང་ར་ཤི་ཡ་ལ་དེ་གི་ཁེ་བཟང་རང་བཞིན་དེ་ཚོ་ར་ཤི་ཡའི་དཔལ་འབྱོར་ལ་དེ་གི་ཁེ་བཟང་ཞེ་པོ་ཞིག་རག་གི་རེད། ཨ་ནི་དེ་གི་མཉམ་དུ་ད་ཁེ་བཟང་གཉིས་པ་ད་དེ་ད་ལྟ་སྔོན་ལ་ཤོད་ནང་ད་གི་ད་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ད་ཨ་རི་དེ་ད་ལྟའི་ཆ་ལ་ ད་ཨ་རི་ཁོ་རང་དམག་འཁྲུག་ནང་འཛུལ་བསྡད་འོ་ད་སོང་ཙང་ད་དེ་ནང་ལ་དཔལ་འབྱོར་ཐོག་ནས་འགྲོ་སོང་བཏང་བ་རེད། མཚོན་ཆ་ཐོག་ནས་འགྲོ་སོང་ཞེ་པོ་བཏང་བ་རེད། ད་དེ་ཡང་དཔེར་ན་ད་ཛེ་ལན་སི་ཀི་ལབ་ཡ་བྱས་ན་རྦད་དེ་ཨ་རི་ནང་ལ་ཕལ་ཆེར་ལོ་གཅིག་ལ་ཕལ་ཆེར་ད་ཅིག་མཚོན་ཆ་དང་མེ་ཤུགས་འཕུར་མདའ་དུམ་ཕལ་ཆེར་ད་ག་ད་1000་དེ་འདྲ་ཅིག་གས་ནས་བཟོ་ཡོད་ཟེར། ད་འདྲ་ཟེར་བ་ན་ད་དེ་འདྲ་ཅིག་ལོ་གཅིག་ལ་དེ་ཚོ་བཟོ་ཐུབ་ཀྱི་དེ་ཚོ་ལས་བཟོ་ཐུབ་ཀྱི་མེད་བ་ན་ག་ད་ད་ལས་ད་ཨི་ཟི་རལ་དང་ཨི་རན་ཁོང་ཚོ་དམག་འཁྲུག་ནང་ལ་ཕལ་ཆེར་བདུན་ཕྲག་གཅིག་ནང་ལ་དེ་ལས་མང་ང་གང་ལྟར་ཨ་རི་གིས་བེད་སྤྱོད་བྱས་ཡོད་སྐད་ཆ་བཤད་འདུག་དེ་འདྲ་སོང་ཙང་ཨ་ནི་ཨ་རི་ཁོ་རང་དེ་འདྲ་མང་པོ་བེད་སྤྱོད་བྱེད་ཡོད་པ་སོང་ཙང་ཨ་ནི་ད་སྔོན་མ་ནང་ལྟར་ཅིག་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་ལ་དཔེ་དེ་ཁེ་བཟང་གཉིས་དེ་100%ཡར་སོང་། འོ་དེ་འདྲ་སོང་ཙང་ད་གང་ལྟར་དམག་འཁྲུག་དེ་རྒྱུན་རིང་པོ་འགྲོ་བ་ཡིན་ན་ཨ་ནི་ཡུཀ་རེན་ལ་གྱོང་ཞེ་པོ་ཞིག་རག་གི་ཡོད། དེ་རེད་གང་ལྟར་ཁོ་རང་ཕའི་སྐད་ཆ་ཅིག་བཤད་ཤག་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་ད་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་བཤད་ལབ་ན་ད་དེ་ད་ལྟ་ཁ་སང་ཁ་སང་དེ་ད་ཨི་ཟི་རལ་དང་ཨ་རི་ཨི་རན་ཁོ་ཚོ་གསུམ་གྱི་དམག་འཁྲུག་དེ་ལ་བརྟེན་བྱས་ད་ད་ལྟ་ཁ་སང་དུ་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་ཞེ་པོ་ཅིག་འཁྲུག་སོང་ང་། ད་རྡོག་རྡོག་བྱས་ན་སྲིད་འཛིན་ཁྲོམ་ངོས་ནས་ད་སྲིད་བློན་ཀའི་སི་ཊར་མར་ལ་སྐྱོན་བརྗོད་ཞེ་པོ་བྱས། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་སྐྱོན་བརྗོད་བྱས་ཡིན་ན་ཡང་གང་ལྟར་ད་དེའི་གང་ལྟར་ད་ཅིག་འགོ་ཁྲིད་གཉིས་བར་ལ་དེ་འགལ་ཟླ་ཡང་མ་ག་དེ་རྒྱལ་ཁབ་གཉིས་བར་ལ་འགལ་ཟླ་བྱུང་བ་དེ་རྩ་བ་ནས་ཡག་པོ་མ་རེད། ག་ཚོད་ད་དེ་དང་པོ་གཉིས་ཀ་ནུབ་ཕྱོགས་རྒྱལ་གཉིས་ཀ་གང་ལྟར་མཐུན་ཕྱོགས་གལ་ཆེ་བོ་ཞེ་པོ་ཅིག་དེ་འདྲ་སོང་ཙང་ད་ཀའི་སི་ཊར་མར་དང་ཨ་ནི་སྲིད་འཛིན་ཁྲོམ་གཉིས་གང་ལྟར་ད་ཅིག་མི་སྒེར་དང་སྒེར་ཐུག་བྱས་གང་ལྟར་ཕན་ཚུན་བར་གྱི་འགལ་ཟླ་ཡིན་ན་གང་ལྟར་ཕན་ཚུན་བར་དེ་ད་ཅིག་དཀའ་ངལ་དེ་སེལ་ཐུབ་ན་ཡག་པོ་ཡོད། དེ་འདྲ་གང་ལྟར་ཁོ་རང་པས་ད་བསམ་ཚུལ་ཡང་དེ་འདྲའི་རེ་སྐུལ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་དེ་མཉམ་དུ་ད་ལྟ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་དེ་སྤྱིར་བཏང་ག་ཚད་དེ་ད་ལྟ་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་སླེབས་པ་ནས་བཟུང་བྱས་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་སྤྱིར་བཏང་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་ཏེ་ད་སྔོན་མ་ད་བའི་ཌེན་སྲིད་གཞུང་དང་མ་འདྲ་བ་ཏིས་ཉུང་རུ་བཏང་རེད། དེ་ཡིན་ན་གང་ལྟར་ཞེ་པོ་ད་ཉུང་བཏང་ཡིན་མ་གང་ལྟར་ད་རྒྱབ་སྐྱོར་ད་བྱས་བྱས་རོ། དེ་ན་གང་ལྟར་རྒྱབ་སྐྱོར་བྱས་ཡོད་པ་ཡིན་ན་ཡང་གང་ལྟར་ད་གང་ལྟར་དམག་དང་དཔལ་འབྱོར་ཐོག་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ན་གང་ལྟར་ཆབ་སྲིད་ལངས་ཕྱོགས་ཐོག་ནས་སྲིད་འཛིན་ཁྲོམ་ངོས་ནས་དམིགས་བསལ་གྱི་ད་ཅིག་ཕྱོགས་གཅིག་གདམ་གྱི་མི་འདུག་ལ། ཕྱོགས་གཅིག་གདམ་གྱི་འདུག་ཟེར་ན་རྦད་དེ་ཡུཀ་རེན་མཉམ་དུ་དམིགས་བསལ་དེ་འདྲ་ད་ཅིག་ག་ལ་ད་ཅིག་རྦད་དེ་ཡ་ད་ལངས་ཀྱི་མི་འདུག་ལ། རྡོག་རྡོག་བྱས་ན་ད་སྤྱིར་བཏང་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ནོར་འཁྲུལ་བཟོ་མཁན་དང་ཁྲིམས་འགལ་ལས་ཀ་བྱེད་མཁན་དེ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ལབ་ཀྱི་རེད། དཔེར་ན་ད་ལྟ་སྲིད་འཛིན་བའི་ཌེན་ཡོད་སྐབས་སུ་ད་རྦད་དེ་ཨ་རི་དེ་མིག་བཙུམ་གྱིས་ཡུཀ་རེན་མཉམ་དུ་ཡར་རོ། ཡིན་ན་ཡང་སྲིད་འཛིན་ཁྲོམ་གྱིས་དེ་འདྲ་ཅིག་ལངས་ཕྱོགས་དེར་ཁས་ཟིན་གྱི་མི་འདུག་ཟེར་ལས་ལྡོག་སྟེ། དཀྱིལ་མ་ལ་བསྡད་འདུག་དཀྱིལ་མ་ལ་བསྡད་ཙམ་མ་ཡིན་པར་ད་དུང་གང་ལྟར་སྲིད་འཛིན་ཁྲོམ་གྱི་དམིགས་ཡུལ་དེ་རྦད་དེ་གང་ལྟར་བར་འདུམ་བྱས་བྱས་དཀའ་ངལ་སེལ་ད་ག་རང་མ་གཏོགས་ཕར་ར་ཤི་ཡ་ལ་དེ་རེད་ད་ཅིག་དཀའ་ངལ་སྤྲད་དེ་རེད་དང་ལྕགས་སྲིན་པོ་ཟེར་དེ་ག་རེ་མི་འདུག་ལ། ད་དེ་ཡང་རྡོག་རྡོག་གང་ལྟར་སྲིད་འཛིན་ཁྲོམ་གྱི་དེ་མ་བྱས་དམིགས་ཡུལ་ད་དེ་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་པུ་ཏིན་ལབ་མཁན་དེ་མི་སྒེར་དེ་ལ་ཕར་ད་ཅིག་ལྕགས་སྲིན་པོ་བཟོ་ཡ་དེ་འདྲ་གི་ཐབས་ཤེས་རྩ་བ་ནས་བྱེད་མི་འདུག་ལ། ད་དེ་ག་རེ་ཟེར་ན། ད་དང་པོ་དེ་ལ་ད་ལི་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ཡུ་རོབ་ངོས་ནས་ཨ་ནི་པུ་ཏིན་དེ་རྦད་དེ་ལྕགས་སྲིན་པོ་བཟོ་ཚར་རོ། པུ་ཏིན་ལ་ཕར་གང་ལྟར་ད་ཅིག་སྡུག་རུས་སྡུག་ཅག་ཚང་མ་ལབ་རོ། འོ་དེ་འདྲ་སོང་ཙང་ཡུ་རོབ་དང་ར་ཤི་ཡ་ཡིན་ན་ཡང་གང་ལྟར་ཡུ་རོབ་འགོ་ཁྲིད་དང་པུ་ཏིན་གཉིས་བར་ལ་འབྲེལ་གཏུག་ཅིག་བྱེད་ཐུབ་ཡ་ཏོག་ཙམ་ཁག་པོ་ཆགས་འདུག་འོ་དེ་འདྲ་སོང་ཙང་ཁོ་ཡུ་རོབ་དང་པོ་དེ་འདྲ་ཟེར་བ་ལ་ད་ཅིག་ཨ་ནི་ཁྲོམ་ངོས་ནས་དེ་འདྲ་བོ་ཅིག་གང་ལྟར་ད་མ་ཡོང་བ་ཆེད་དུ་ཨ་ནི་ད་ལྟའི་ཆ་གང་ལྟར་པུ་ཏིན་ལ་བསྟུན་མཁས་ཆེད་དུ་ཨ་ནི་ག་ལོ་ད་ཅིག་གང་ལྟར་བར་འདུམ་རྒྱག་ཡ་ཙམ་ཅིག་མ་གཏོགས་ཨ་ནི་ཡུཀ་རེན་ལ་རྦད་དེ་ཕྱོགས་བཅས་ཅིག་ལངས་བྱས་གང་ལྟར་དེ་འདྲའི་ཐག་གཅོད་དེ་རེད་གལ་བྱེད་ཀྱི་མི་འདུག་ལ། དེ་རེད་ཁོ་རང་པའི་སྐད་ཆ་ཅིག་བཤད་ཤག་འོ། དེ་བཞིན་ད་དེའི་མཉམ་དུ་ད་ལྟ་ག་ཟེར་དེ་ཨ་རི་གི་དེར་བར་འདུམ་སོགས་ལ་རྒྱབ་བྱས་ད་ར་ཤི་ཡ་དང་ཡུཀ་རེན་ཨ་རི་ཁོ་ཚོ་གསུམ་བར་གྱི་སྐུ་ཚབ་ཐད་ཀར་ཐུག་བྱས་འབྲེལ་གཏུག་བྱས། ད་དེ་གི་འབྲེལ་གཏུག་བྱས་ད་དེ་བྱས་ལ་རྦད་དེ་ད་རྟག་པར་ཞིག་ཕར་ཕྱིར་འགྱངས་བྱེད་འདུག་ད་དེ་ཕྱིར་འགྱངས་ག་རེ་བྱས་ད་གང་ལྟར་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་དམག་དང་བརྟེན་བྱས་ད་དེ་ཕྱིར་འགྱངས་ཞེ་པོ་བྱེད་འདུག་ལ། འདི་འདྲའི་གང་ལྟར་ཁོ་རང་པས་བྱས་བྱས་འདི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་རྦད་དེ་སེམས་འཚབ་བྱེད་ཀྱི་རེད། ག་ཟེར་ན་ད་དེ་ཕར་ཕྱིར་འགྱངས་མང་པོ་ཞིག་ད་ད་ལྟ་ངེད་ལ་ཛེ་ལན་སི་ཀི་ལབ་པ་ནང་ད་གི་ཁེ་བཟང་དེ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་རེད་འདུག་འོ་དེ་འདྲ་སོང་ཙང་ད་དེ་ཚོ་གང་ལྟར་ཏག་ཏག་བཟོ་ར་བསྡད་ཀྱི་མེད་ཡོད་ཟེར་གང་ཁོ་རང་པས་བསམ་ཚུལ་ཅིག་བཤད་ཤག་དེ་བཞིན་ད་དེ་ཡང་མེད་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་ད་ལྟ་ཁ་སང་ད་ཚེས་ད་ལྟ་ག་ཟེར་དེ། ད་17་ཉིན་སོགས་ལ་ནི་ར་ཤི་ཡ་དེར་ད་ཅིག་དམག་མི་ཁྱོན་ཡོངས་ཀྱི་དམག་དཔོན་མཐོ་ཤོས་ཡང་མིན་ན་དམག་སྤྱི་ཆེན་མོ་གྷ་རེ་སི་མོ་ལབ་མཁན་དེ་ངོས་ནས་ཨ་ནི་གསལ་བསྒྲགས་སོགས་ལ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་ད་གང་ལྟར་སྤྱི་ཟླ་3་པ་གང་ལྟར་འགོ་བཙུགས་པ་ནས་བཟུང་བྱས་གང་ལྟར་ཅིག་སྤྱི་ཟླ་3་པ་གི་གང་ལྟར་ཅིག་གདམ་འགོ་གི་བདུན་ཕྲག་གཉིས་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་རྦད་དེ་གྲོང་གསེབ་ཡིན་ནའི་དེ་འདྲའི་གང་ལྟར་ས་ཁུལ་12་དེར་ཟ་ཡོད་དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་བ། ད་ཡིན་ན་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་ན་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་ཉམས་ཞིབ་བྱེད་མཁན་དེ་འདྲའི་གི་ཚོགས་པ་ཅིག་ད་ལྟ་ཨ་རི་ནང་ལ་ཡོད་པ། དཔེར་ན་ད་དེ་ཚོགས་པ་ཅིག་མིང་ལ་Institute for Study of War ལབ་མཁན་ཡོད། ད་དེ་ཚོགས་པ་དེ་ལ་བྱས་ན་དེ་ཚོ་ཚང་མ་རྦད་དེ་རྫུན་མ་རེད་ཤག་ལ། ག་རེ་རྫུན་མ་རེད་ཟེར་ན་ད་དེ་གང་ལྟར་ད་ག་སེ་རྦད་དེ་ད་ཅིག་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་དང་ཡུ་རོབ་ཨ་རི་ཚོ་ལ་ཕར་མགོ་སྐོར་བཏང་ཡ་ག་ད་མགོ་སྐོར་བཏང་བྱས་ད་རྦད་དེ་བདུན་ཕྲག་གཉིས་ནང་ལ་དེ་འདྲའི་གི་གྲོང་གསེབ་མང་པོ་དེ་འདྲའི་ས་ཆ་མང་པོ་ཟ་ན་ད་མཐའ་མ་གང་ལྟར་རྒྱལ་ཁ་དེ་གས་ཐོབ་ས་མ་རེད། དེ་རེད་ད་ཡག་ཤོས་བྱུང་ན་ར་ཤི་ཡའི་གཏན་འཇགས་ཀྱི་ཆ་རྐྱེན་ཚོ་ཅིག་ ཁས་ལེན་བྱས་ན་ཡག་གི་རེད་ཟེར་དེ་འདྲའི་གང་ལྟར་བས་ཅིག་བསམ་བློ་བཏང་བྱེད་དུས་ཨ་ནི་མགོ་སྐོར་བཏང་གི་ལ་ཡིན་དེ་འདྲ་ཡང་ཁོང་ཚོ་ཚོད་དཔག་བྱེད་འདུག་བ། ཚོད་དཔག་མ་གང་དེ་འདྲའི་གང་ལྟར་ཁོང་ཚོ་བས་ད་ཉམས་ཞིབ་བྱེད་འདུག་བ། ད་དེ་ཡང་རྡོག་རྡོག་བྱས་ན་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཚར་ནས་དེ་འདྲའི་ས་ཆ་ཞིག་གང་ལྟར་མིང་བཏོན་ད་དེ་མིང་བཏོན་རྒྱུ་ས་ཆ་ལྟ་ག་འགྲོ་སྐབས་སུ་ས་ཆ་དེ་ཟ་ཡོད་ན་ཕལ་ཆེར་བརྒྱ་ཆ་20 30་ཟ་ཡོད་བ། ཡང་མིན་ན་50་དེ་ཟ་ཡོད་བ། ཡང་མིན་རྦད་དེ་ཁ་ཤས་ད་རྦད་དེ་ཟ་མ་ཐུབ་དེ་འདྲའི་ས་ཆ་དེ་རེད་མིང་བཏོན་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དེ་གང་ལྟར་ད་གནས་ཚུལ་རྫུན་མ་བཟོ་ཡས་གང་ལྟར་དེ་འདྲའི་དམིགས་ཡུལ་ལ་བརྟེན་བྱས་ཨ་ནི་གསལ་བསྒྲགས་བྱས་ཡོད། ཡང་དེ་འདྲའི་འགྲེལ་བཤད་འདྲ་བོ་ཅིག་བྱས་འདུག་ཨོ། དེ་ཕྱི་ད་དེ་ཉིན་མཐའ་མ་ཙམ་དུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ན་ནིང་ད་2024་ནས་གང་ལྟར་ཡིན་ན་རེད། གང་ལྟར་ད་བཙན་ཁང་དེར་འགོ་བཙུགས་བྱས་ནས་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་སྟེ་ཞེ་པོ་ཞིག་ད་རྦད་དེ་ད་ཡར་དུ་ཡག་རུ་ཞེ་པོ་ཚད་མཐོ་རུ་འགྲོ་ཤག་ལ། ད་གང་ལྟར་སྔོན་མ་དམག་དང་པོ་ཤོར་བ་དང་བསྡུར་ན་རྦད་དེ་ད་ས་ཁུལ་ཙམ་མ་ཡིན་པ་ས་ཁུལ་ནང་ལ་རྒྱུ་ལྟེ་གནས་གལ་ཆེ་བོ་དང་བིམ་གལ་ཆེ་བོ་གཏོར་ཡོད། དེ་ཚོ་རྦད་དེ་ཞེ་པོ་ཞིག་ད་ཚད་མཐོ་རུ་འགྲོ་ཡོད། དེ་འདྲའི་གང་ལྟར་རྦད་གསལ་བསྒྲགས་འགྲོ་དེ་འདྲ་ར་ཤི་ཡའི་བདེ་སྲུང་བཀའ་བློན་ཟུར་པ་འདི་སར་གེ་ཤུ་གུ་ངོས་ནས་ཅིག་བྱས་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཐོག་ཚོ་ཚང་མ་ཅིག་གཟིགས་རོགས་བྱེད་ཨོ། ལགས་སོ། སང་ཉིན་མཇལ།